ཡོ་ཡོ་ཡོ། བ་བའི་མ་ངུ་ཨ། ལམ་སང་ཡིན་ད། ལམ་སང་ཡིན་ངོ་། ཨོ་ཡ། སྙིང་རྗེ། ཨ་མ་མོ་རང་ད་རང་ཞོགས་པའི་མ་ཕྱིན་གོང་ལ། ཨ་མ་མོ་རང་གི་འོ་མ་སོ་སོ་རྒྱགས་ཚད་བཞག་སོང་ཨ། ལམ་སང་ཡིན་ངོ་། མ་ངུ་ཨ། ཨ་ཅོ། ཁ་ཉན་པོ་ཉོས་བྱས་ལམ་སང་ངུས་མ་སོང་ཨ། ཨ་ཡ། ཨ་ཆུ་བས་དེ་རིང་གནམ་གཤིས་ག་རེ་ད། དགུན་ཁའི་གནམ་གཤིས་ཚོར་ཐུ། ཅང་ཡར་ད་ང་སུ་ལོ་མ་ཡོང་བྱས་ད། ང་དཀའ་ལས་ཀྱི་སད་པ་ད། འོ་དེ། 10། 20། 30། 40། ཏུ་ 55། ཏག་ཏག་སླེབས། ཡ། པ་པས་ཡོང་གི་ཡིན་ད། ཡོང་གི་ཡིན། ལམ་སང་ཡིན་ད། ངོ་པ་པས། ཨོ་ཡ། ཧ་ཅི་ད། གཞི་ནས་ལོག་སླེབས། ཡ། ལྗང་གུ་ཤོ་ལ། ད་གཟིགས་ད། ནང་སྐོར་པའི་ཕག་ཚང་སོགས་ཆགས་ད། ཨོ་ཡ། སྙན་སེང་ཞུ་རྒྱུ། ད་རང་ཞོགས་པའི་ཆུ་ཚོད་9་པ་ཏག་ཏག་ལ་ཡ། སྤུ་གུ་གཉིས་བསད། སྤུ་གུ་གཉིས་བསད་པ་ད་ག་ལ་ཡ། གདོང་བཀྲུས་པའི། སྐུ་གུ་བཀྲུས་པའི། སྐུ་གུ་ལ་སྣུམ་བྱུགས་པའི། བྱུག་པ་བརྒྱབ་བྱས་ཉི་མའི་འོག་སྐར་མ་15་ཏག་ཏག་བཞག་པའི། ཨོ་ཡ། དེ་ནས། ཨ་ཙི། ཨ་ཙི་པ་པས་ལམ་སང་ཡིན་ད། ངོ་ལམ་སང་ཡིན། ཨ་ཙི། ཨོ་ཡ། སྙན་སེང་ཞུ་རྒྱུ། ABCD ཐེངས་མ་10་ཀློག་པ་ཡིན། ཀ་མད་སུམ་ཅུ་ཐམ་པ་ཐེངས་མ་20་ཀློག་པ་ཡིན། གཅིག་ནས་100་བར་དུ་ལ་ཡ་ཐེངས་མ་30་ཏག་ཏག་ཀློག་པ་ཡིན། ཨོ་ཡ། སྤུ་གུའི་རྩེད་མོ་རྩེ་ཡ་ཚང་མ་བྱུག་པ་བརྒྱབ་བྱས་གཙང་མ་ཡག་པོ་བཟོས་བཞག་ཡོད། ད་དེ་ཡང་སྒོ་བརྒྱབ་མི་འདུག་ག་ཤུ་གུར་སྐྱེས་འདུག་རང་། དཔེ་སྲིད་དོ་མེད་ད། ཨ་རུ་ད་དྲ་ཡ། རྗེས་མ་ནས་དེ་འདྲ་བྱས་ན་ང་ནི་དཀའ་ལས་ཀྱི་འོ་ད་སད་པ་ཨུ་མོ་ཀྱ། ཁམས་བཟང་ལགས། ཁམས་བཟང་ཆོས་ལྡན་ཆུ་ལགས། ལགས། ཧུ་ཙི། ཨ་ཙི་ངས་ནི་ཅང་ཡང་རེད་བསམ་བྱུང་། ཆོས་ལྡན་ཆུ་ལགས། ལགས། ས་ཡང་ནས་ལོག་ཕེབས་པས། ལོག་ཡོང་པ་ཡིན། ལགས། གདོང་ཤིང་སྐྱོ་སུ་འདུག་ག་སྙིང་པོ་མི་འདུག་ག་ན་གི་མི་འདུག་ཨོ་ལེ། སྐྱོང་མེད་ལབ་འདུག་གས། ཏག་ཏག་རེད། ནམ་རྒྱུན་ངས་ཨ་ཙི་སྐྱོང་མེད་ལབ་དུས་ཞོའི་པིང་ཙི་ལས་ཅིག་ད་མ་རེད། སང་ཅག་དེ་གི་ཟིག་གི་དགུ་ན་ཨ། ཅི་ལི། ཨ་ཅུ། ལེ་སེ་པིང་ཙི་ལས་ད་མ་རེད། ལེ་སེ་ཆོས་ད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 ། རིན་ཆེན་ལགས། ལོ་ལོ་ལོ། ང་ལྡེ་མིག་ལེན་ག་ཡོང་པ་ཡིན་ལགས། ལྡེ་མིག་ཨོ། ག་རེ་ལྡེ་མིག་ངའི་ནང་གི་ལྡེ་མིག་ཁྱོད་རང་ནང་ལྡེ་མིག་ཟེར་ན། ཨ་ཙི། ངའི་ནང་གི་ལྡེ་མིག་ཁྱེད་རང་ནང་ལ་ཡོད་རེད་ལགས། ཁྱོད་རང་ནང་གི་ལྡེ་མིག་ངའི་ནང་། ཨོ། ཁྱོད་རང་ནང་གི་ལྡེ་མིག་ཨ་མོ་ཐ། ཆོས་ལྡན་ཆུ་ལགས། ལགས། ག་དུས་ཀྱི་གནས་ཚུལ་རེད། ཨོ། ཉི་མ་15འི་གོང་ལ་རེད། ཨོ་ཏག་ཏག་རེད། དེ་དུས་ཁྱེད་རང་མངའ་རིས་ལ་出差ལ་ཕེབས་ཤག་ཨ་མོ། བྱས་ཙང་དེ་རིང་ཁ་སང་སྐྲ་ཡང་ཤི་གི་བེད་དུ་གྱུར་འདུག་པས་ནི་ཆེ་གི་ཡིན་པ་རེད། ཡིན་གྱི་རེད། ཡིན་གྱི་རེད། ཆུང་དུས་སྒོ་ར་གཅིག་བྱས། ད་ལྟ་གྲོང་པ་བྱས། ཡིན་གྱི་རེད། ད་ཡིན་གྱི་རེད། ཨ་རོ་ད་ག་ཕུའི་ཕུ་ཞྭ་མོ་ཆུ་བའི་རྣམ་རྟོག་ལ་ཉེ་སོང་། རིན་ཆེན་ལགས། ད་ཁྱེད་རང་ག་བྱུང་མ་བྱུང་ག་རེ་བསམ་བློ་བཏང་གནང་གི་ཡོད་ལགས། ཉི་མ་15འི་གོང་ལ་ང་དང་ཨ་ཅག་གཉིས་མར་རྒྱ་ནག་ལ་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། མ་འགྲོ་གོང་ལ་ངས་ལྡེ་མིག་དེ་བཀྲ་ཡང་ལགས་ལ་བཅོལ་བྱས་ངའི་ནང་གི་མེ་ཏོག་དེ་ག་ལ་ཆུ་ཅིག་རྒྱབ་རོགས་བྱེད་ཟེར་ལབ་ཡིན། ཨ་ལེ། མེ་ཏོག་ལ་ཆུ་ལ་ཨ་ཙི་དགོངས་པ་སོང་། རིན་ཆེན་ལགས། ལོ་ལོ་ལོ། ང་རང་ཚོ་ཕོ་ཁྱོ་ག་བློ་རྒྱ་ཟེར་དུ་ཡོད་རེད་པ། ཨོ་ལ། ཁྱེད་རང་ཕ་ཡུལ་བྱང་ཐང་ནང་བཞིན་གྱི་དར་གཞོང་རྡོ་གཞོང་ཅིག་ཨ་ཙི་རིན་ཆེན་ལགས། ལོ། འདི་ག་རེད། འདི་སྤུ་གུ་སྤྲད་ཡག་གི་འོ་མ། ཚ་པོ་རེད་པས། ཏུའུ་55་ཏག་ཏག་རེད། ཨ་ཙི་བྱས་ན་ཡག་པོ་བྱུང་སོང་། འུ་ཚོ་འདི་ཆོས་ལྡན་ཆུ་ལགས་འདི་བཀྲ་ཡང་གི་ཨུ་ག་རེ་པས་བསགས་ཐིག་ད། འོ་མ་འདི་དངོས་གནས་ངའི་རྩིས་འཁོར་རྒྱག་གི་འདུག་ག་100%། ཁྱེད་རང་ཕ་ཡུལ་གྱི་བིའི་འོ་མ་རང་རེད་ཤག་གཟིགས་དང་། གཟུགས་པོ་དྲོད་ཁོལ་ཉེ་ར་ཤག་སོ། ཨོ་ལེ། ལགས། ཨོ། ཆོས་ལྡན་ཆུ་ལགས། ལགས། ཁྱོད་རང་དེང་གི་ནས་འཁྱག་སོང་བས། ཨོ་ལགས། ཨ་ཙི་དགོངས་པ་སོང་དགུ་ན་ཨ། ལགས། ད་ད་ད་ཅིག་ཡོད། ལེས་ལེས་ལེས་ལེས། ལགས། ཆོས་ལྡན་ཆུ་ལགས། འདི་གོན་ན་ད། ཨོ་ཐུགས་རྗེ་གནང་སྐུ་མཁྱེན། ཆོས་ལྡན་ཆུ་ལགས། ལགས། དེ་རིང་གནམ་གཤིས་གྲང་མོ་བསྡད་འདུག་ཨོ། ཁྱོད་རང་གོས་ལོག་ཐུབ་ཟེར་མ་གོན་མི་ཟེར་ད་ག་རང་། ཨ་ཙི་ད་ཁྱེད་རང་ལ་བཤད་ནས་གང་ཡོང་། ཨོ་ལགས། གཟིགས་དང་། ང་དང་ཨ་ཅག་ང་གཉིས་རྒྱ་ནག་ལ་མར་སྤུ་གུ་སློབ་གྲྭ་སྐྱེལ་ག་ཕྱིན་པ་ཡིན་པ། འོ་ལགས། དེ་ནས་ས་ཡ་ལ་ཉི་མ་ཁ་ཤས་འཁྱམ་ག་ཕྱིན་པ་རེད། ཨ་ཙི་སྐྱིད་པ་ལ། ད་ཡར་ཞོགས་ལོག་ཡོང་དུས་ཨ་ཅག་དྲན་ཐོ་ཉི་མ་ཁ་ཤས་ཤིག་བསྡད་དགོས་རེད་ཨ་མོ་སྐྱིད་པ་ལ། ད་ཡིན་ནའི་ང་ལས་ཁུངས་ནས་ཁ་པར་ཅིག་བརྒྱབ་ཡོང་བྱས་ལས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡོད། ལམ་སང་ལོག་ཤོག་སྐར་མ་གཅིག་བསྡད་ཆོག་མ་ཡོང་། ཨ་ཙི་གཟིགས་དང་། གནམ་གྲུའི་འབབ་ཐང་ནས་པ་སེ་ཉོས། དུག་ལོག་ཐུབ་པ་བྱས་འཁྱེར་ཡ་མེད་པ་དེ་འདུག་སེ་ལོག་དགོས་ཁེལ་བྱུང་། ཆོས་ལྡན་ཆུ་ལགས། ལགས། དྲང་པོ་ཞུས་ན། ང་ཅོག་རང་ལ་སྨོན་གྱི་ད། ལགས། གཟུགས་བྱད་ལ། གཟུགས་བྱད་གཟུགས་མེད་ཚོ། གཟུགས་དང་གཟུགས། ལགས་སོ་ལགས་སོ། ཅོ་དེ་ཚོ་ལ། ལོ། གཟིགས་དང་། ཅོག་རང་བུ་མོ་རྒྱ་ནག་སློབ་གྲྭ་ཚུད་ཚར་རོ། ལགས་རེད་ལ། འོ་ཡ། བཅིངས་འགྲོལ་ལག་ཁྱེར་རག་ཚར་རོ། རག་ཚར་རེད། ད་ང་གཟིགས་དང་དེ། ཨ་མོ། སྐྱེ་བ་ད་གཞི་ནས་ལེན་རྒྱུ་རེད་ད། ཨོ་ཙི། ག་འདྲས་སེ། ཅོ་དེ་ཚོ་ལ། ལགས། གཟིགས་ཨ། ཨོ། ངའི་སྤུ་གུ་རྒན་པ་དེ་སློབ་གྲྭ་འདུག་ཚུད་པ་ད་ག་ཆུང་སྐྱེས་སོང་ཨ། ཨོ་ཡིན། ཨོ་ཡ། ང་ཚོའི་ནང་གི་སྐྲ་ཡང་བེད་ད་སྨྱོ་ཤག་ད། ཨོ་ཙི། ག་རེ་བྱས་པ་རེད། ཉི་མ་ཡིན་ན་སྐྲ་ཡང་གཤིས་ཀ་འཇམ་པོ་ག་འདྲས་ཡོད་པ། ཨོ་ཙི་ལ། སྐྲ་ཡང་ལ་གཤིས་ཀ་བལ་ནང་བཞིན་རེད་ད། ཡོད་པ་ནི། ཉི་མ་ང་ཚོ་སྒོར་གཅིག་རེད་པོ། སྤུ་གུ་བུ་དང་ཚོས་མོ་རང་རྐུབ་ལ་རྡོག་རྒྱག་ཝག་ས་དེ་འདྲས་གཞུས་ནས་ཚུར་ལ་ནི། གད་མོ་བས་གད་མོ་བས་ཝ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 ་ཟ་ག་ཅིག་རེད་ད། ཨ་མོ། དེང་སང་ཝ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 ་ཟ་མི་འདུག་ག། ཨོ་ལ། སྐད་ཆ་བཤད་དུས་ད། མེ་མདའ་སྦག་སྦག་འདྲ་གི་འོད་སོ་ཆེ། ཏ་ཏ་ཏ། ཨུ་ད་ཡང་དུས་ཚོད་སྐྱེལ་གི་མི་འདུག་ཨ་མ་ཤེས་ན། རིན་ཆེན། ཨོ་ཙི། རིན་ཆེན། ཨ་ཙི་སྒོ་ཕྱེ་དང་རིན་ཆེན། ཨོ་ད་ཡོང་གི་ཡོང་གི་ཡོད། ཨ་ཙི་སྒོ་ཕྱེ་དང་། ཨ་ཙི། ཨ་མོ་ད་ཡང་དེབ་སྟོན་ན་དེ་གཉིས་གར་ཅི་ག་ད། དེབ་ལྟ་བཅུག་འུར་ད། དེབ་ལྟ་བཅུག་འུར་ད། ཨ་ཙི། ཀླུ་ཁང་རྒྱལ་པོ་མ་པ། ག་རེ་ཀླུ་ཁང་རྒྱལ་པོ། སྐྲ་ཡང་ལགས། ཁམས་བཟང་ལགས། ཅོ་དེ་ཆི་ལ། ལགས་ཡིན་ལགས། ནི་ནོ། ཨོ་ཙི། ནི་ནོ་ག་དེ། ཨོ་ཙི། ངས་ལབ་བྱུང་ང་། ག་རེ། གོས་ལོག་འདི་ད་ལོ་དར་སོ་བྱེད་ཀྱི་རེད་བྱེད་ཀྱི་རེད། ས་ས་ཡ་ལས་དར་སོ་བྱས་པ་འདྲ། ཨ་ཙི། ཅོ་དེ་ཆི་ལ། ལགས། ཧུན་ཏ་ནག་པོ་ཞིག་འདུག་ཧུན་ཏ། ཧུན་ཏ་ཧུན་ས་མ་རེད། ཅོ་དེ་ཆི་ལ། ཞུ་ན་ད། ལགས་སོ་ལགས་སོ། བུ་མོ་སློབ་གྲྭ་སྐྱེལ་ཚར་བས་ལ། སྐྱེལ་ཚར་ལ། སློབ་གྲྭ་ག་འདྲ་འདུག་དགེ་རྒན་ག་འདྲ་འདུག་ཉལ་ཁང་ག་འདྲ་འདུག་ཆ་རྐྱེན་ག་འདྲ་འདུག་སློབ་གྲྭའི་ནང་ལ་ཁོར་ཡུག་དང་ཚོ་ག་འདྲ་འདུག་ཨ་ཙི་ཏག་ཏག་རེད། ཚོང་ཁང་ཆེན་པོ་དེ་འདྲ་འདུག་གས་ལ། འདུག་ལ། སྟབས་ཡག་པ་རེད། ཨ་ཙི། རིན་ཆེན། ཨོ། སྤུ་གུ་འོ་མ་བསྡད་པས། ཨོ་བསྡད་པས། མཆོད་རྟེན་བྱས་པས། སྐུ་བཀྲུས་པས། སྣུམ་བྱུག་བྱུག་པ་བརྒྱབ། ཉི་མ་སྐར་མ་15་བཀྲ་བས། ཨང་ཀི་ཀློག་པས། ཞབས་བྲོ་བརྒྱབ་པས། གཞས་གློད་པས། ཨོ། བྲིས་པར་ད་བྲིས་པར་ད། ཨ་ཙི་ད་སྤུ་གུ་རྒན་པ་ལ་ད་བྱུང་མ་སོང་། སྤུ་གུ་ཆུང་བ་དེ། རྒྱུག་པ་གློད་དུས་ནས་རྗེས་ལུས་ཐེབས་རྒྱུ་ཡོད་མ་རེད་ད། 不能输在起跑线 ཟེར་བ་ལ། ཅ་ཡང་ལགས། ཨོ་ཙི་དཔེ་ལ་དཔེ་ལ། ག་སོང་། ཅོ་བསྟན་ཆོས་ལགས་ལ་གསོལ་ཇ་ཞུས་མེད་པས། ཨ་ཙི་ངས་ཇ་བཟོ་ག་ཕྱིན་གོ། ཨོ་ཙི་ཅ་ཡང་ལགས་གསོལ་ཇ་བཟོས་མ་གནང་། ང་འོ་མ་བཏུང་བ་ཡིན་ལགས། འོ་མ་ལ། ཨོ་ལོ་དེ། རིན་ཆེན་ལགས་ཀྱིས་ཕ་ཡུལ་གྱི་བིའི་འོ་མ་ཁོ་རང་བླུགས་བྱུང་ང་། མངར་སིལ་སྐོར་རྒྱག་གི་ཡིན་ལགས། རེད་རེད་རེད་ལགས། ཕ་ཡུལ་གྱི་འོ་མ་རེད། ཅ་ཡང་ལགས། ལགས། ང་ནང་གི་ལྡེ་མིག་དེ་གཅིག་ལེན་ག་ཡོང་བ་ཡིན། ལྡེ་མིག་ཨ་ཙི་ད་ང་ཨ་འདྲ་རེད་ད་ལགས། སྤུ་གུ་གཉིས་པ་དེ་སྐྱེས་པ་ནས་བྱས་དྲན་ཤེས་བརྟན་པོ་མི་འདུག་ཨ། ཨོ་རེད། ལྡེ་མིག་ལྟོ་བའི་ནང་འཁྱེར་གྱི་ཡིན། ལགས་སེ་ལགས་སེ། ཨོ་ཙི། དེ། ལགས། ཏག་ཏག་རེད། བླ་མ་ཡོད་མདོག་དེ་ཆོས་ཞུ་གི། ག་རེ། ཅོ་བསྟན་ཆོས་ལགས། ཨ་ལས་ཞུ་གནང་ད་ལགས། ལགས་སེ་ལགས་སེ། ཅོ་བསྟན་ཆོས་ལགས། ལགས། ང་ནི་ཁྱེད་རང་ལ་ཞེ་པོ་ཅིག་སྨོན་གྱི་ལགས། ཨ་ལས་ལགས། ཁྱེད་རང་དང་ཨ་ཅག་ལགས་ནི་གཤིས་ཀ་ཡག་ཅིག་རེད། སྤུ་གུ་དེ་ནི་སློབ་སྦྱོང་ཡག་ཅིག་རེད། ཙི་ཡང་སྙིང་སློབ་གསོ་ག་འདྲས་སེ་སྐྱོན་གནང་གི་ཡོད་ལགས། དེབ་ག་རེ་ལྟ་བཅུག་གི་ཡོད། སློབ་གསོ་འཛིན་གྲྭ་ག་པར་ལྟ་གནང་གི་ཡོད། དགེ་རྒན་ཁྲག་རྩི་དེ་འདྲ་ངོ་ཤེས་པ་ཡོད་པས་ལགས། མེད་ལགས། ཧམ་པ་མ་བྱེད། ཨོ་ཙི་ད། ང་ཚོའི་ནང་གི་བུ་ཡོན་ཏན་རྒྱ་མཚོ་ལགས་ལ་ཡོད་མ་རེད་ལགས། ཨོ་ལགས། ཚང་མ་བཟོ་མཁན་ཕ་གི། བྱམས་སེམས་ཅན་གྱི་པ་རིན་ཆེན་ལགས། སྤུ་གུ་ཆུང་དུས་སྤུ་གུའི་དུས་ཚོད་ཟ་ཅིག་དགོས་རེད་ཟེར་བྱས་བུ་བཅོལ་ཁང་ལ་བཏང་དུས་ག་གེ་སྦྱང་བཅུག་ཡོད་མ་རེད། ཨོ། ད་དེ་སློབ་ཆུང་ལ་ཏོག་ཙམ་ཚུད་པ་ད་ག་ཨ་ཙི། ཕྱོགས་གང་ཅིའི་ཐད་ནས་འཛིན་གྲྭའི་ནང་ནས་སྐྱོ་ཤོས་རེད་ཤག་ལགས། བྱས་ཙང་ངས་གཟའ་མཇུག་ཏོག་ཙམ་འགོ་བཙུགས་པ་ད་ག་ཨོ། ཞོགས་ཀས། རི་མོ། ཨོ་ད། ཡུལ་གྱར། ཡིག་གཟུགས། ཡ་ཡ་ཡ། ཉིན་གུང་། རྐང་བྱིན། གཅེར་བུ། ཏག་ཏག་རེད། ཨོ་ཡ་ཅ་ཡ། ཨོ་ཙི། ཨ་ཙི་ཅ་ཡ་ཅ་ཡ། འགོག་སེ། དེ། ཨོ་ཙི། དགོངས་དག་ང་རང་རང་གིས་ལབ་མཁན་ཡིན་ད་ལགས། ཨོ། ཡོན་ཏན་རྒྱ་མཚོ་ལགས། བོད་ཡིག་ལ་དབྱེ་ན་དབྱངས་བཞི། གསལ་བྱེད་30། གསལ་བྱེད་30་སྡེ་པ་ཕྱེད་དང་བརྒྱད། སྡེ་པ་དང་པོ་ཀ་སྟེ། སྡེ་པ་གཉིས་པ་ཅ་སྟེ། སྡེ་པ་གསུམ་པ་ཏ་སྟེ། སྡེ་པ་བཞི་པ་པ་སྟེ། སྡེ་པ་ལྔ་པ་ཙ་སྟེ། སྡེ་པ་དྲུག་པ། དྲུག་པ་ག་རེ་ཤོད་དང་། ཆ་སྟེ། ཆ་སྟེ། ཨ་ཙི་ཤ་སྟེ་ས་ཤ་སྟེ། ཨ་ཙི་ཅ་ཡ་ཅ་ཡ། ཨ་ཙི། སེམས་རྣམ་དག་ལྟོས་དང་ད། ཨ་ཙི་དགོངས་མ་ཚོམ། ཨ་ཙི་ཅོ་ཏེ་ཅོ་ལ་དགོངས་མ་ཚོམ་གོ། ཁྱེད་ནི་མར་གྱི། ཤོག་ད་ཡ་ལྟོས་དང་། རང་ཕྱི་ལོགས་ནས་སླེབས་ཚར་ཚར་བ། ལག་པ་དེ་གཙང་མ་ཡག་པོ་བཀྲུས། སྤུ་གུ་ལྟ་ཕྱིར་མགྱོགས་རྒྱུགས། ཨོ་ཏག་ཏག་རེད། སྤུ་གུ་ཙི་ཙི་ན་ན། ལགས་སོ་ལགས་སོ། ཅོ་ཏི་ཆི་ལགས། སྤུ་གུའི་སློབ་གསོའི་ཐད་ལ་རིན་ཆེན་ལ་ཡག་པོ་ཅིག་ལབ་རོགས་གནང་། ལགས་སོ་ལགས་སོ། སྣང་དག་མ་ལགས་སོ། རྒྱུགས་ད། སེ་བ། སི་དང་། ཁ་དུ་ལ། ཅོ་ཏི་ཆི་ལགས། ལགས། ཞུ་དང་། ལགས་སོ་ལགས་སོ། ནམ་རྒྱུན་ཡིན་ན་ཀྲང་ཡང་གི་སྤུ་གུ་སྐད་ཤེས་དུས་ཙམ་པ་ལ། ཡོན་ཏན། ཡོན་ཏན་རྒྱ་མཚོ། ཨ་མའི་ནོར་བུ། ཟེར། འོ་ད་སློབ་སྦྱོང་ང་ཐུབ་ར། ཡོན་ཏན། ཡོན་ཏན་རྒྱ་མཚོ། ནོར་བུ་ས་ཀྱི་ཁ་དེ། ཨ་ལེ་འོ། ད་དེ་མི་ཅི་ཡ། སློབ་སྦྱོང་དོན་དག་ལ་རེད། ལགས། སྤུ་གུ་ངུས་བྱས་སྐད་རིགས་རྒྱབ། མོ་རང་ངུས་བྱས་དྲན་པ་འཐོར། ཆུ་ངོས་ནང་ལོགས་བྱིང་པོ་ཅིག་རྒྱབ་བྱས་དུས་ཙམ་པ་ལ་ཝེའོ་ཝེའོ་ཟེར། ཨ་མོ། ང་ནི་ཙི་ང་སོགས་ཀྱི་ནང་ལོགས་འཛུལ་ཉེ་ད་ཆོག་ཆོག་ཅོ་ཏི་ཆི་ལགས། ལགས། ལོ་ཏོག་སྣ་འདི་ཕྱིན་སོང་། ཁྱོད་རང་དང་ཨ་ཅག་གིས་སྤུ་གུ་ཤེས་ཤེས་གཏམ་དང་ང་ཁུག་མྱོང་མེད། སྤུ་གུ་ནི་རྩེ་གྲ་དེ་འདྲས་འདུག་ཅོ་ཏི་ཆི་ལགས། སྐུ་ཅིག་ག་འདྲས་སློབ་གསོ་རྒྱབ་པ་ང་ཚོ་སློབ་དང་ཆོག་ལགས། ཅོ་ཏི་ཆི་ལགས། སློབ་བྱུང་ངས། ཨོ་ཅོ་ཏི་ཆི་ལགས་ཟེར་ན། ངས་རིན་ཆེན་ལགས་ལ་ཚང་མ་ལབ་བཞག་ཡོད་ད། ཐུགས་རྗེ་གནང་། ཀྲང་ཡང་ལགས། ལགས། ང་ལྡེ་མིག་ཅིག་སྤྲད་རོགས་གནང་། ཨོ་ཙི་ལགས། དེ། ཨོ་ཐུགས་རྗེ་གནང་། ཨོ་ཅོ་ཏི་ཆི་ལགས། འདུག་བྱས་ན་ཁྱོད་རང་གིས་ང་རྒྱ་མ་རྒྱག་རོགས་ནི། ང་ཁྱེད་ལ་མ་བྱུང་ང་ཡང་། རིན་ཆེན། སྐད་ཆེན་པོ་འདི་འདྲ་རྒྱབ་བྱས། ཅོ་འགྲོ་སོང་། ཨ་མ། ཅོ་རང་ལ་འགྲོ་འགྲོ་ཡི་ག་རེ་ག་རེ་བྱེད་པ་ནག་པང་ཅོ་གྲོད་ཁོག་གང་དེ་ཤ་ཆེ་སྐད་ཆེ་མ་རེད། ཏ་ཏ་ཏ་ཤོག་དང་རྐུབ་བཀྱག་འོ་ཟ་འགྲོ་བྱས། ཨོ་ཙི་ལགས་སི་བྱུང་ང་། ད་ཚང་མ་ངའི་སྒང་ལ་གཡུག་ཡོང་གི་འདུག་ཨ། ཅོ་ཏི་ཆི་ལགས། ལགས་ལགས། ངས་འདི་འདྲ་བྱས་ཚང་མ་སྤུ་གུའི་ཆེད་དུ་མ་རེད་པས་ལགས། ཡང་འགོ་ཚུགས། ངའི་སྤུ་གུ་ཙམ་མ་ཟད་ང་རང་སོ་སོའི་སློབ་སྦྱོང་བྱེད་ཀྱི་ཡོད་ད། དེ་གཟིགས་གནང་དང་དེ། ཨ་མའི་གཤིས་ཀས་ཕྲུ་གུའི་མ་འོངས་ཐག་བཅད། པཱ་ལགས་ཀྱི་མཐོ་ཚད་ཀྱིས་ཕྲུ་གུའི་འགོ་བཙུགས་ས་ཐག་བཅད། ཕྲུ་གུ་བཟང་པོ་དེ་ཚོ་དོ་དམ་བྱས་ནས་ཐོན་པ་མིན་ཏེ། ངས་ཚང་མ་སྦྱང་གོ་ད། རེད། ངས་ནོར་བ་རེད་ད། ཨ་མ་ངས་ནོར་བ་རེད། ངས་ནོར་བ་རེད། ཅོ་ཏི་ཆི་ལགས་གཟིགས་དང་། ཚང་མ་ངས་ནོར་བ་རེད། སྤུ་གུ་སློབ་སྦྱོང་བྱེད་ལུགས་ཐད་ནས་གལ་ཆེ་མ་རེད་ཟེར་མཁན་ང་ཡིན། ཨོ་ཡ། སྤུ་གུ་ག་ལེ་ག་ལེ་ཡག་པོ་ཆགས་སོང་ཟེར་མཁན་ང་ཡིན། ཨོ་ཡ། སྤུ་གུ་སློབ་སྦྱོང་ལ་སྐྱོན་བརྒྱབ་ན་སྐྱོན་ཡོད་མ་རེད། སྤུ་གུ་ཁྱིམ་ཚང་བཞག་སོང་མཁན་ཚང་མ་ང་ཡིན། ང་ཡིན། ཅོ་ཏི་ཆི་ལགས་སི་བྱུང་ང་། ཅ་ལག་ཞིག་དང་སི་ཡོང་ང་ཆགས་འདུག་ཨ་ལ། ཅོ་ཏི་ཆི་ལགས་གཟིགས་དང་། ནམ་རྒྱུན་ཡག་པོ་ཤོར་རེད། འོ་ད་སྤུ་གུ་ང་ཐུག་ར་སྨྱོན་མ་འདྲ་སོ་ཆགས་འདུག་ད། ཅོ་ཏི་ཆི་ལགས་སྐྱག་ལང་དང་ངས་ཚང་མ་པ་པ་ ཅོ་ཏི་ཆི་ལགས་ད་ང་དང་སྤུ་གུ་བེད་སྨྱོ་བྱེད་པ་ད། ཅོ་ཏི་ཆི་ལགས་ང་ཁ་འདུག་ཨ་ལ། ཅོ་ཏི་ཆི་ལགས་གལ་སྲིད་འདུག་ཟེར་བ་ས་ཟེར་ན་འུ་ཚོ་ཐོག་ཨ་ད་ག་འདྲ་ ད་འདི་ད་ཁ་ཁ་ཞུ་ད། ཨོ་ཙི་ལགས། ལྷན་རྒྱས་གཟིགས་གནང་དང་། ཁྱིམ་ཚང་མ་འདྲ་ལ་རྙོག་དྲ་མ་འདྲ་རེ་རེ་ཡོད་རེད་ཟེར་དུས་དངོས་གནས་རེད་འདུག་བ། དྲང་པོ་ཞུས་པ་ཡིན་ན། ང་ནམ་རྒྱུན་རླུང་ལངས་ཡ་མེད། ད་ཡིན་ནའི་ཁྱེད་རང་གཉིས་ཟུར་ལ་སྐར་མ་ཁ་ཤས་ཟད་པ་ད་ག་རླུང་མང་ཞིག་ལངས་གི། ཞེད་སྣང་མང་ཞིག་བསྐུལ་གི། དངོས་གནས་ཡིན། ང་ལས་རྙོག་དྲ་བྱེད་ཀྱི་འདུག་ག་རླུང་ལངས་གི། ཞེད་སྣང་བསྐུལ་གི། འུ་ཚོ་ཅོ་ཏི་ཆི་ལགས། དངོས་གནས་རྙོག་དྲ་བྱས་སོང་བས། ཁྱིམ་ཚང་གི་ཁོར་ཡུག་དེ་ནང་མིའི་གཤིས་ཀ་དང་རྣམ་འགྱུར་ལ་རག་ལས་བསྡད་ཡོད་རེད། ཁོར་ཡུག་བཙོག་པ་བཟོ་མཁན་སོ་སོ་རེད་ད། སོ་སོ་རེད་ད། ཡིན་གྱི་མེད་མེད། མ་གཞི་གོང་ནས་སྤུ་གུ་དགའ་དུས་ན་དགའ་ཚོད་མེད་པ་དང་སྡུག་དུས་ན་སྡུག་ཚོད་མེད་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངས་ཁྱེད་རང་གཉིས་ལ་བཀའ་འདྲི་ཞུ། སྤུ་གུ་སློབ་གྲྭར་ཕྱིན་པའི་ཉི་མ་དང་པོ་དེ་དངངས་སྐྲག་ཚ་ཤོས་ཀྱི་མི་དེ་སུ་རེད། ཨོ་ཙི་སྙིང་རྗེ། འདི་ཀྲང་ཡང་ཡིན་གྱི་རེད། མ་རེད། ཨ་ནི་རིན་ཆེན་རེད། མ་རེད། ཨོ་ཙི། ཨ་ནི་སུ་རེད། དངངས་སྐྲག་ཚ་ཤོས་ཀྱི་མི་དེ་སྤུ་གུ་རེད། ག་འདྲས། ཡིན་དགོས་བྱུང་། ཁྱེད་རང་གཉིས་ལྟོས་དང་། ཁོར་ཡུག་གསར་པ་ཅིག་ནང་ལ་མི་གསར་པ་ཁྱུ་གཅིག་དཀྱིལ་ལ་སླེབས་དུས་སྤུ་གུའི་སེམས་ནང་ལོགས་ལ་དངངས་སྐྲག་ག་ཚོད་ཡོད་རེད། དེའི་སྒང་ལ་ནང་ལ་ཚུར་སླེབས་པ་དང་ཁྱེད་རང་གཉིས་ནང་བཞིན་བྱས་རྒྱབ་འདྲེ་རྒྱག་གི་བསྡད་པ་ཡིན་ན། སྤུ་གུའི་སེམས་ཁམས་ལ་ག་ཚོད་གནོད་ཀྱི་རེད། དེ་འདྲས་བྱས་པ་ཡིན་ན། སྤུ་གུའི་སློབ་སྦྱོང་ཡག་རུ་འགྲོ་གི་རེད་པས། དེ་ལས་ངས་འདུག་བལྟས་ན། ཁྱེད་རང་གཉིས་སྤུ་གུའི་སློབ་གསོའི་ཐོག་ལ་དངངས་སྐྲག་རྒྱུག་གི་གནང་རྒྱུ་མི་འདུག་ཀྲང་ཡང་ལགས། ཀྲང་ཡང་ལགས། ལོ། ཁྱེད་རང་ཆུང་དུས་ནས་མེ་ཏོག་གསོ་ཡག་ལ་དགའ་པོ་ཡོད་པ་འདྲ་རེད་པས། རེད་རེད། རེད་རེད། ཆུང་དུས་དགའ་པོ་ཡོད་རེད། བྱས་ཙང་ཁྱེད་རང་བསམ་བློ་ཡག་པོ་ཅིག་བཏང་གནང་དང་། སྤུ་གུ་དང་མེ་ཏོག་ཟེར་ཡག་དེ་འཇའ་ལུས་མི་འདུག་ག་འདྲས། ཨ་ཙི་ཡིན་དགོས་བྱུང་། མེ་ཏོག་ས་དེ་ཤར་བའི་དུས་སྦྱོར་རེད། ཁ་ཅིག་དབྱར་ཁ་ཤར་གི་རེད། ཁ་ཅིག་དགུན་ཁ་ཤར་གི་རེད། ཡང་ཁ་ཅིག་སྟོན་ཁ་ཤར་གི་རེད། གལ་སྲིད་དངངས་སྐྲག་བྱེད་ཀྱི་བསྡད་པ་ཡིན་ན་ལྡེ་མིག་ཞིག་དང་། ཨ་ཙི་མ་རེད། མེ་ཏོག་ཞིག་དང་སྔོན་ལ་ཤར་གི་རེད་པས། བསམ་བློ་ཡག་པོ་ཞིག་བཏང་གནང་ཞིག་བསམ་བློ་ཡག་པོ་ཅིག་བཏང་གནང་ཞིག་ད་ཡང་། ཤོ་བསྟན་ཆོས་ལགས་ཀྱིས་མེ་ཏོག་ཡིན་ན་ཅི། སྤུ་གུ་ཡིན་ན་ཅི། དབྱར་ཁ་ཡིན་ན་ཅི། དཔྱིད་ཀ་ཡིན་ན་ཅི། བྱེད། ཨ་ལས། ཤོ་བསྟན་ཆོས་ལགས། ད་ཡ་ལགས། ཤོ་བསྟན་ཆོས་ལགས། ལགས། མེ་ཏོག་འདི་ཤེས་འདུག་གས་ལགས། ཨོ་ལགས། དེ་ངས་དོ་སྣང་མང་ཤོས་བྱས་པ་ཡིན་ད། གཞན་པའི་དོན་ཚོ་ཞིག་ད་ནི་ལས་སེ་ལས་སེ་ལས་འགྲོ་གི། ལས་པའི་ཡག་གི་བྱུང་འདུག་ག་ལགས། གལ་སྲིད་མ་ལས་པ་ཡིན་ན། ངའི་ནང་གི་མེ་ཏོག་ཚང་མ་ལོག་ཤེས་ས་རེད་ཤག་ཨ་ལས་མ་གཞི་ཁོ་ནས་ཁྱེད་རང་གི་མེ་ཏོག་དེ་ལུད་མང་ལུད་རྒྱབ་པ། ཉི་མ་གཅིག་ལ་ཐེངས་མ་གཅིག་ལགས། ཨ་ནི་ཆུ། ཉི་མ་གཅིག་ལ་ཐེངས་མ་གསུམ། སྔ་དྲོ་ཉིན་གུང་དགོང་དག་ཤེས་ཤག་བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤེས་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤེས་ཤག་འོ་རེད། མེ་ཏོག་ཞེས་པ་དེ་གནས་ཚུལ་ཆུང་ཆུང་རེད། ག་གེ་ནང་མ་རེད། དོ་དགོང་དགོང་དག་ང་ནང་ལ་རྒྱ་ཁོག་བཟོས་བྱས་ཁྱེད་རང་གཉིས་སྒུག་བསྡད་ཡིན་ན། ཏག་ཏག་རེད། ང་དང་ཨ་ཅེ་སྤུ་གུ་གཉིས་ལ་ལག་རྟགས་རེ་རེ་ཉོས། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། ཡིན་གཅིག་མིན་གཅིག་ཕེབས་ཤོག་ཨ། བྱམས་པོ་ཤུགས་ཆེ་དྲགས་ཐག་ཆོད་བྱས་ཤེས་ཤག་དངངས་སྐྲག་ཚ་དྲགས་ཐག་ཆོད་བྱས་ཤེས་ཤག་ཨོ་མ་ཀྱ་གར་ཆུང་ད། ཡ་ས་ད་གར་ཆུང་ཡོ། རིན་ཆེན། ང་བུ་དྲན་གི། ང་ད་ལྟ་ལམ་སང་ཡུལ་ཇག་སྦྱང་ས་ནས་ལེན་ག་འགྲོ་གི་ཡིན། འོ་རེད་འོ་རེད། ད་རྗེས་མ་ནས་ཁྱོན་ནས་བཏང་གི་མེད། འོ་རེད། ཡིན་གཅིག་མ་རེད། རྒྱུག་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 ཨོ་ཙི་རིན་ཆེན། ཨ་ཙི། རང་གིས་ལེན་ཤོག་ད། ངའི་བུ་མོ་ལྟ་བྱ་ཡོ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 ། ཨ་ཙི། ཨ་མ་ཡོང་གི་ཡོད། ཨ་མ་ཡོང་གི་ཡོད། མ་ རྣམ་པ་ལྷན་རྒྱས། ངའི་བུ་གཞི་ནས་སྐྱིད་པའི་ཉི་མ་ཤར་སོང་ཨ་ལ། པ་ཕ་ཡོང་གི་ཡོད་ད། ཆོ་གོ་ལ་ནི་ཆོ་གོ། ཆུ་ཏ་ལ་ནི་ཆུ་ཏ། ཆོ་གོ་ཆུ་ཏ་ཆོ་གོ་ཆུ་ཏ་ཆོ་གོ་ཆུ། ཨོ་ནི་ན་ལྷན་རྒྱས་ཚོ་དངོས་གནས་ཡིན། ཆོ་གོ་ཟེར་མཁན་ནི་རྟག་པར་མཆོད་པ་ཡིན་ན་ངར་སི་ཁོ་ར་རྒྱག་དོ། ང་རང་ཚོ་ཚང་མའི་སྐུ་གཟུགས་ཀྱི་བདེ་ཐང་ཆེད་དུ་ཚང་མས་ཆོ་གོ་འདི་ནས་མང་ཙམ་མཆོད་ལ། ཨ་ལ་སྒུག་སྟེ། གང་བྱས་སོང་བས། ཨོ་ཡི་རྒན་ལགས། ལོ་གསར་བས་དོ། ལོ་གསར་བས། རྒན་ལགས། ལོ་གསར་ལ་ཆབ་དཀར་པོ་འདི་འདྲ་རྐྱང་མཆོད་ནས་བཞུགས་ཡོད་དང་ལ། བས་རང་བས་རྒན་ལགས། སྲིད། མི་བོང་བུ་གཅིག་ནས་ཆུའི་ཁ་ལ་རྩམ་པ་ཧེའུ་ཧེའུ་རྒྱག་ག་བྱེད་ཀྱི་བས་དོ། བས་ལ་བས། ཨ་ལ་ངས་རྩམ་པ་ཧེའུ་རྒྱག་ག་བྱེད། འོ་དེ་ང་བོང་བུ་བས་སུ་ཡོད་ད། རྒན་ལགས། ལོ་གསར་སོང་ཙང་ནས་ན་གསོལ་ཇ་ཉག་པ་བཟོ་རོགས་བྱོས། ནས་ནས་གང་མཆོད་གནང་གི། ཨོ་ཡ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 ོ། རྒན་ལགས། རྒན་ལགས། དེ་ལས་ད་ནི་ན་མཆོད་ཆང་དང་སྲིད་དུས་གྲང་ཐིང་ཐིང་ངར་སི་རྐྱང་ངེ་བྱོས། ནི་ནས་གང་མཆོད། ཨོ་ཡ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 ོ། རྒན་ལགས། གསོལ་ཇ་མཆོད་ན་སྐུ་གཟུགས་བདེ་གི་བས། རྒན་ལགས། མཆོད་ཆང་མཆོད་ན་ཐོག་སེམས་སྤྲོ་གི་བས། རྒན་ལགས། གསོལ་ཇ་མཆོད་ན་ཁ་ཞག་རྩི་རྐྱང་གི་བས། རྒན་ལགས། མཆོད་ཆང་མཆོད་ན་ཧ་ཧུ་སུ་ཤུགས་བཤད་ཡ་བས། ཆང་འཐུང་ན་ཕོ་ན་གི་བས། ཇ་འཐུང་ན་མཁྲིས་པ་ན་གི། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ད་འགྲིག་སུ་ཆེ། སྐུ་གཟུགས་ལ་ད་ནི་ན་ཆོ་གོ་དེ་རང་རྩེ་ཏྲ་པོ་གོ་ལ། ལ། ཆུ་ལ། ཨོ། ད་རྒན་ལགས་སྐུ་མཁྱེན། ཆུ་རང་ཆུ་འཐུང་ནི་ཆུ་རྒྱུན་ལངས་རོགས་མེད་འགྲོ། དེ་ལས་ད་ནི་ན་རྒན་ལགས་གསོལ་ཇ་ནི་རང་ག་ཡོད་པས། རྒན་ལགས་ད་སྲིད། ཆུ་རང་ཆུ་འཐུང་ཅིང་འཕྲོ་རོགས་པས། དེ་ལས་ད་ནི་ན་མཆོད་ཆང་ནི་རང་གཉིས་ཀྱི་པས། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཡོད། ཆང་ག་ཡོད། ཇ་ག་ཅི། ཁྱེད་རང་གཉིས་རྩོད་པ་རྒྱག་ཤེས་ག་ནོ། དེ་ལས་ཁྱེད་རང་གཉིས་ཀྱིས་ཇ་དང་ཆང་གི་དགེ་སྐྱོན་དེ་མང་ཅིག་གསུངས་ན་ག་འདྲ་ཡོང་ངེས་པ། ཡོང་ངེས། ང་ཆང་གི་དགེ་མཚན་ངོས་ནས་བཤད་ན། མ་དྲིན་ཆེན་དཀར་མོའི་ནས་འབྲུ་དེ། བོད་ཁ་བ་ཅན་གྱི་ཞིང་ཁམས་འདི་རུ་ཆགས། ལས་བཟང་ངན་གང་བྱས་གང་བྱུང་ཡང་། དཀར་མོའི་ནས་ཆང་དེ་དང་བྲལ་ཐབས་མེད། ཁྱེད་རང་གཉིས་ཀྱིས་ཧ་གོ་ཡོད་པས། ཆང་ཟེར་ཡ་འདི་ང་རང་ཚོ་བོད་ཁ་བ་ཅན་གྱི་ས་ཆ་ལ་མ་གཏོགས་གཞན་གྱི་ས་ཆ་ལ་ག་ན་ན་ཡ། ནུ། འོ་ཡོད། ག་ཚོད་གང་ཞིག་ཡོད་པ། ད་རུང་འོ་ན། ཆང་ས། ཁང་གསོལ། བང་གསོལ། ལྷ་གསོལ། ཀླུ་གསོལ་ལ་སོགས་པ་ལ་ཆང་དགོས་དགོས་མིན་ནོ་ཡ། དགོས་ཀྱི། ད་བྱས་ན་སྡུག་པའི་མཆི་མ་འདོན་པའི་སེམས་གསོ་ལ། ཆང་དགོས་ཀྱི། ཕོ་གཞོན་མོ་གཞོན་དགའ་རོགས་སྒྲིག་པའི་མཇལ་རྩེ་ལ། ཆང་དགོས་ཀྱི། ཡིད་འོང་བུ་མོ་བཀུག་པའི་ཞགས་པ་ལ། ཆང་དགོས་ཀྱི། སྐྱིད་པའི་ཞབས་བྲོ་འཁྲབ་པའི་སྡིག་སྒྲ་ལ། ཆང་དགོས་ཀྱི། དགའ་བའི་གླུ་གཞས་གཏོང་བའི་སློབ་གཞས་ལ། ཆང་དགོས་ཀྱི། ལྐུགས་པ་ཁ་ཕྱེ་བའི་ལྡེ་མིག་ལ། ཆང་དགོས་ཀྱི། རབ་སེ་སྐྱོང་སྒོ་བཤད་ནས་ནང་གི་ཨ་མ་གཏོར་ཡས་ལ། ཆང་དགོས་ཤེས་མི་འདུག་ཝེ། ཧོ། ད་དེ་ཚོ་ཚང་མ་ང་ཆང་གི་དགེ་མཚན་པས་དོ། རྒན་ལགས། ངས་བྱས་ན་ཆང་ནི་ཉེས་པ་ཀུན་གྱི་འབྱུང་རྩ་པས། ཨ་ལེ། ད་དེ་ཡང་ག་འདྲས། སྤྱི་ཚོགས་ཀྱི་བདེ་འཇགས་ལ་གཏོར་བཤིག་གཏོང་བའི་དུག་རྩ་དེ། ཆང་པས། རང་ཉིད་ཞབས་འདྲེན་དང་ངོ་ལོག་སྣ་ཚོགས་ཤོར་བའི་ནུས་ཤུགས་སྦྱིན་མཁན་དེ། ཆང་པས། ཕ་མ་བུ་ཕྲུག་བར་ལ་འགལ་ཟླ་བཟོ་མཁན་དེ། ཆང་པས། མཐུན་པའི་བཟའ་ཚང་ཐུག་པ་དཀྲུག་དཀྲུག་དཀྲུག་མཁན་དེ། ཆང་པས། འགྲིམ་འགྲུལ་ལས་འཛོལ་མང་ཤོས་བཟོ་མཁན་གྱི་དུག་དེ། ཉེས་ཅན་ཆང་དགོས་པས་འོ་ན། བྱས་ཙང་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་མཆོག་ཟིལ་པ་ཙམ་ཡང་སྤོང་བར་བྱ་ཟེར་གསུངས་ཡོད་དོ། ཨོའི། དུག་ཟེར་མེད་མེད་དོ། འོ་ན། ཆང་ནི་ལེགས་པ་ཀུན་གྱི་རྩ་བ་ཡིན། ཨམ་ཅོག་ཤུམ་ཤུམ་བྱས་ནས་འཐུང་བར་བྱ་ཟེར་གསུངས་ཡོད་པས་དོ། བཞག་ན་འགྲིག་གོ་ཚེ་མི། ཁྱེད་རང་གཉིས་ཀྱིས་ང་མཆོད་ཆང་སྦྲང་རྩི་ཉིང་ཁུ་ལ་དེ་འདྲའི་མཐོང་ཆུང་ལ། འོ་བྱས་པའི་རྒན་ལགས། ད་བྱས་ན་བྱ་ལ་ཡིན་ན་གང་དང་གང་ཡོད་པ་ཡ། ཨོ་བྱ་ལ་ཡིན་ན། ཨོ་བྱ་རྨ་བྱ་བྱས། ཨོ་བྱ་རྒོད་བྱས། བྱ་ནེ་ཙོ་བྱས། བྱ་ཚེ་རིང་བྱས་ཡོད་པ་དོ་ཡི། ད་རུང་བྱ་ཁྱེད་རང་བཟོ་རོགས་ཟེར་ལས། ལ་ག་འདྲས་ཀྱི། ཕོ་རོག་ཨོ་དུ་ང་ཕོ་རོག་པས་ཟེར་ད། ངས་ཟེར་ན་འཐུང་བཤད་ཀྱི་བྱ་ལ་ཡིན་ན་གང་དང་གང་ཡོད་པ་ཟེར་ཡོད། ཨ་ཧ་ལས་འཐུང་བཤད་བྱ་ལ། ཨོ། བྱ་དང་བྱས། བྱ་སྲུ་མ་བྱས། བྱ་རྔ་མོ་བྱས་ཡོད་པ་དོ་ཡི། གཟིགས་ཏེ་ང་ཚོ་བྱ་ཟེར་མཁན་ནི་དངོས་གནས་ཕུན་སུམ་ཚོགས་པོ་ནོ་ད་ཡ། ནུ་ལ། ད་བྱས་ན་བཏུང་དྲགས་ན་ཁྲག་ཤེད་འཕར་བཤད་དེ་གང་པ། བྱ་དང་། བཏུང་དྲགས་ན་གཉིད་མ་ཁུག་དེ་གང་པ། བྱ་དང་། བཏུང་དྲགས་ན་མཁྲིས་པ་ན་བཤད་དེ་གང་པ། བྱ་སྲུ་མ། བཏུང་དྲགས་ན་མཆིན་པ་ལ་ཚི་ལུ་ཆགས་བཤད་དེ་གང་པ། བྱ་སྲུ་མ། བཏུང་དྲགས་ན་ཁ་ལག་ཟ་འདོད་མེད་པ་དེ་གང་པ། བྱ་རྔ་མོ། བཏུང་དྲགས་ན་གཅིན་པ་མངར་འགྱུར་གྱི་ནད་ལངས་ཉེན་ཆེ་བ་དེ་གང་པ། བྱ་རྔ་མོ། བཏུང་དྲགས་ན་གང་པ་ད་འོ་ན། བྱ་གང་ཟེར་གྱི་འདུག་ཝེ། གཟིགས་དང་རྒན་ལགས། ད་བྱ་ལ་ཉེས་སྐྱོན་ག་འདྲས་མིན་ནོ་ལ། ཧ། ང་ཚོ་བྱ་ལ་ཉེས་སྐྱོན་ལས་དགེ་མཚན་མང་གི་པས། ཨ་ལས་ད་དེ་ཡང་ག་འདྲས། དཔྱིད་གསུམ་སྦྲང་ཆར་ཟིལ་མས་གསོས་པའི་ལོ་མ། དབྱར་གསུམ་སྔོ་ལྗང་ཡན་ལག་རྒྱས་པའི་ལོ་མ། སྟོན་གསུམ་འབྲས་བུའི་བཅུད་ཀྱིས་གསོས་པའི་ལོ་མ། མི་ཡོན་ཏན་ཅན་གྱི་སྐུ་གཟི་བརྗིད་ཆེ་བ་དེ་ནས་བྱུང་། ཇ་བཏུང་ན་རིག་པ་དྭངས་ཤེས་རིག་འཕེལ། ཇ་ནི་གཏི་མུག་བཅོམ་པའི་བདུད་རྩི་ཡིན། ལེ་ལོ་བཅོམ་པའི་རལ་གྲི་ཡིན། སྤྲིན་དཀར་གྱི་འོ་མའི་སྙིང་བཅུད་ཀྱི་མར་འདི་བཞིན། ས་མཐོའི་གྲང་ངར་ཁྱད་དུ་བསད། རོ་བཅུད་ལྡན་ལ་ལུས་སེམས་བདེ། སྣུམ་ཞག་ཐོན་པའི་ཞག་རྩི་ཡིན་ཟེར་ཡོད་པ་འོ་ན། ཤེས་ཀྱི་ལ་ཞག་རྩི་ཡིན་ས་ཅིག་ད། འོ་བྱས་པའི་རྒན་ལགས། རྒན་ལགས་ར་ཁྲོམ་གཞུང་མ་ལ་ཅིག་གཟིགས་ཏེ། ཞོག་ཁོག་འདྲེས་པའི་མར། གྲོ་ཞིབ་འདྲེས་པའི་མར། ཕྱུ་ར་འདྲེས་པའི་མར། ཧོ་བྱས་པའི་ལྷན་རྒྱས་ཚོ། གསོལ་ཇ་དེ་འདྲས་མཆོད་ན་ཞག་རྩི་ལབ་རྒྱུ་བཞག་ནས་ཁོག་པའི་ནང་ཞག་རྩི་ད་ལྟ་ཡོད་དགོས་ཧ་འཐེན། མི་ཞག་རྩི་མི་རྒྱུ། སྐམ་ཚར། རྒན་ལགས་ཁོང་གི་སོ་ར་འདྲ་ཤ་ཡོང་ལ། ཨོ་ར་སྐམ་ཚར། བུ་དུས་ཁོང་སུ་གི་དོ་བས། ཁོ་ཚོ་ཤི་ཁོ་ཚོ་ཤི། ཨ་ལས། ད་བྱས་ན་ཁྱེད་རང་ཚོ་ནང་བཞིན་རྟག་པར་སྨྱོ་ཆུ་ཟི། ཁ་ནས་ཐུན་སྲུང་18་བཤད། ནམ་ཕྱེད་ལ་ཁྱིམ་མཚེས་སྒོ་རའི་ཁྱི་དགྲ་ལ། གྲོང་པ་ཚང་མ་གཉིད་ལས་སད། ཡར་གོམ་པ་གཅིག་རྒྱབ་པ་དང་མར་གོམ་པ་གསུམ་རྒྱབ། ནམ་ལ་ཧྲང་ཤ་སྐད་རྒྱོང་ངེས་དེ་སུ་བ་འོ་ན། ཁོ་སྐྱོ་རྒྱག་ཡིན་རྒྱ། རྒན་ལགས། ད་རུང་དེའི་ཚད་བཤད་མོབ་དོ། ཁོང་ཚོ་མི་རྒན་པ་དེ་ཚོ་ཉིན་མོ་ཉིན་གང་ཁོ་རང་ཁང་པའི་ནང་ལ་ཆང་འཐུང་། གླུ་བཏང་། ཁ་འཛང་རྩ་ནས་སྤྱང་ཀུ་དགུ་འཛིང་རྒྱག་ངེས་སྐད་བཟོ་ལོ་དེ་འདྲ་བ་ལ་ནང་གི་བི་ས་ཁོང་ཚོ་སྦྱང་ཚན་ཡས་ད་བྲིས་ལ་བཅུག་བཤད་མོབ་དོ། ཁོ་ཙི། སིད་སིད། མིའི་སྐྱོན་ཟ་རུ་གང་དེ་ཡར་བཏོན། རང་སྐྱོན་ཁོག་མ་གང་དེ་མར་སྦས། ད་བྱས་ན་ཁྱེད་རང་ཚོ་བྱ་བ་དེ་ཚོ་ཞོགས་པའི་ཆུ་ཚོད་10་པ་ནས་11་བར་ག་པར་འགྲོ་ཡོད་ཡ། དེ་ད་ཇ་ཁང་བུ་ལ་ཇ་འཐུང་ལ་ལས་ཁུངས་ནང་ལས་ཀ་མི་དུས་ཇ་ཁང་བུ་ཇ་འཐུང་འགྲོ་དགོས་བྱུང་མིན། སིད། ལས་ཀའི་དུས་ཚོད་ལ་ཇ་འཐུང་ལ་ཕྱིན། ད་རུང་ཚོགས་ཆུང་གྲོས་བསྡུར་ནང་ཞུགས་ན་ད་ཨོ་དེ་དུས་ཚོད་ག་ཚོད་ལས་མ་ལས་ཧ་གོ་ཤེས་མོ་བེ་ཏོ། ལ། ཚོགས་ཆུང་གྲོས་བསྡུར་ལ། འོ་ལ། ད་བྱ་བའི་ཚོགས་ཆུང་གྲོས་བསྡུར་མང་ལ་རྒན་ལགས་ཁྱེད་རང་ཧང་ཁོ་རང་སངས་རྒྱས། ཨ་ལས། དཔེ་ཆ་བཞག་ན། རྒྱལ་སྤྱི་རྒྱལ་ནང་ཚོགས་ཆུང་། དོན་མེད་རྩོད་པའི་ཚོགས་ཆུང་། སྤྱི་ཚོགས་དཔྱད་གཏམ་ཚོགས་ཆུང་། སྲང་ལམ་གསར་འགྱུར་ཚོགས་ཆུང་། བྱོན་མེད་ཇུས་གཏོགས་ཚོགས་ཆུང་། ཁ་གཏམ་འོས་ཤོག་ཚོགས་ཆུང་། བཀའ་འགྱུར་བསྟན་འགྱུར་ཚོགས་ཆུང་། དོན་མེད་རྒྱབ་བཤད་ཚོགས་ཆུང་། ཚོགས་ཆུང་གི་ཚོགས་ཆུང་། ཚོགས་ཆུང་ནང་གི་ཚོགས་ཆུང་མང་གི་ཆེ་པོ་ཡོད་པ་རྒན་ལགས། དེ་འདྲས་ཡོད་པ། བས་རྒན་ལགས། ངས་ཡང་ད་ས་དང་རྒན་ལགས། ད་ད་རུང་དེས་མ་ཚད་ཡ་གི་རྒྱལ་སྤྱིའི་གསར་འགྱུར་ནས་ལ་མ་གི་ཁྱིམ་ཚང་གི་གནས་ཚུལ་བར་ཨོ་ད་བཤད་ནས་བཤད་ཚར་བཤད་མོ་བེ་ཏོ། ཨ་ལས། ད་བྱས་ན་བ་རི་ཁྱེད་ཚོ་སློབ་སྦྱོང་བྱེད་ར་བཟི། མགོ་ཀྱོག་ཀྱོག་དཔུང་པ་རོང་རོང་ལྕེ་ན་ན། དགའ་ཚོད་མི་ཟིན་པའི་སྨྱོ་ཚོད་འཁྲབ་པ་ལས་ད་ཇ་འཐུང་ན་དགའ་ཡོད། ཆང་འཐུང་ན་དགའ་ཡོད། ཇ་དགའ་ཡོད། ཆང་དགའ་ཡོད། ཇ་དགའ་ཡོད། ད་འདི་ད་འདི་སུ་བྱས་ཨོ་ཨོ་ཨོ། གཙོ་བོ་ར་འདི་ནི་ན་ཆོས་སྐོར་འདི་མང་ཙམ་ཆོད་ན་ཨོ་ད་འདི་རྩེ་གྲ་པ་གོ་ལ། ཧོ་ཙི་རྒན་ལགས། ད་ཆུ་ར་ཆུ་འཐུང་ཆུ་སུ་ཡོད་འགྲོ་ལ། ལ། པས་རང་པས། ནམ་རྒྱུན་ལྡན་ནི་ཨ་ཙུ་དཀའ་ལས་ཁོ་ར་དེ་སྐད་རྒྱག་ཡོད། ལྟུང་བཤད་ཁོ་ལ་ལྟོས་ཏེ་ཆོས་སྐོར་གཅིག་ལས་མིན་ན་ད་མི་ལུས་ལ་སྙིང་པོ་སུ་ཡོད་འགྲོ་ལ། པས་རང་པས་རྒན་ལགས། ད་རྒན་ལགས་ར་སང་ཉིན་ནས་སྐུ་ལས་སྐྱོན་དགོས་མིན་པས། ཨོ། ཡར་ཀླུང་གཙང་པོ་ལ་ཁ་བཙུགས་ཨ་ནི་ཤུ་ཆི་ཨོ་ད་ཆུ་ག་ཚོད་བཏུང་བཏུང་ཡོད། འོ་དུ་བས་གང་ཞིག་ཏོ། ཁྱེད་རང་གཉིས་ལ་བཤད་ན་ཨོ་ཡི་བྱ་བྱ་གཉིས་ཀྱི་གཙོ་བོ་ཡོང་སྒོ་དེ། ཆུ་པས། བྱས་ཙང་ཆུ་ནི་བྱ་བྱ་གཉིས་ཀྱི་ཨ་མ་ཡིན་ཟེར་བཤད་ཆོག་ལ། འཛམ་གླིང་དེའི་ཐོག་རྩྭ་རྩི་ཤིང་ཐམས་ཅད་དང་མེད་ཐབས་མེད་པ་དེ། ཆུ་པས། འོ་ན་འཇིག་རྟེན་དེའི་ཐོག་སྐྱེ་འགྲོ་ཀུན་ལ་བྲལ་ཐབས་མེད་པ་དེ། དེ་ད་ཆུ་ཡིན་ད་ཡིན། བྱས་ཙང་མདོག་མེད་དྲི་མེད་རོ་མེད་དྭངས་གཙང་གི་གཤེར་གཟུགས་རྣམ་པའི་ཆུ་དེ་བཞིན་ང་རང་ཚོ་གངས་ལྗོངས་ས་མཐོའི་གངས་རིའི་ཆབ་རྒྱུན་ནས་བབས་ཤིང་ལྷུང་ལྷུང་དུ་རྒྱུག་པའི་གཙང་ཆབ་སྔོན་མོའི་ཆུ་དེ་ནས་གཅིག་བསྐོལ་བྱས་བཏུངས་པ་ཡིན་ན་དངོས་གནས་ཡིན། གཅིག་ནས་སྐོམ་པ་སེལ་ཞིང་ངལ་དུབ་སེལ་བ་དང་། གཉིས་ནས་ཆོས་འཁོར་འདི་མང་ཙམ་མཆོད་པ་ཡིན་ན་གང་བྱེད་ཀྱི་པ་འོ་ཡི། གཅིན་འཁྲུ་སྐྱེད། མེད་མེད་དོ། རྒན་རྒོན་ནད་མེད་ཚེ་རིང་ཡོང་ཐུབ་ལ་གཞོན་ནུ་རིག་སྟོབས་འཕེལ་རྒྱུར་ནུས་པ་ཆེན་པོ་ལྡན་ཡོད་དོ། བྱས་ཙང་ང་རང་ཚོས་རྒྱུན་དུ་ཆོས་འཁོར་འདི་མང་ཙམ་མཆོད། ཆུ་ལ་གྲོན་ཆུང་དེ་བྱེད་དགོས་དོ་འོ་ཡི། ཧོ་ཧོ་ཙི་རྒན་ལགས། ད་ཆུ་ལ་གྲོན་ཆུང་བྱེད་དགོས་ཤེས་གང་ཡོད་པ། འོ་ཚོ་ལ་ཡོད་ཨ་གོ་ནས་ཆུ་བེད་འོ་ན། ད་དུས། བེད་རང་བེད། སྔན་མའི་གཏམ་དཔེ་ལ་སྐྱིན་པ་ཆུ་ལས་སླ་རུ་མ་གཏོང་ཟེར་ཡོད་པས་ཆུ་ལ་རིན་ནི་སྤྲོད་དགོས་མི་ནུ། ངུ་གཉིས་བྱ་བྱ་གཉིས་དང་བསྡུར་ཐབས་ག་པར་ཡོད་པ་ད། ཨ་ཙི་ཝེ། བསྡུར་ཐབས་ཡོད་ད་ཡོད། ཆུ་ནི་ཁྱེད་རང་གཉིས་ལས་ལྡབ་སྟོང་ཕྲག་ཁྲི་ཕྲག་མང་པོས་རྩ་ཆེ་ཡོད་ལ། ང་རང་ཚོ་གངས་ལྗོངས་ས་མཐོའི་ངོས་ནས་ཆ་བཞག་ན་གངས་རི་ཞུ་རྗེས་ལོ་རེ་ལས་ལོ་རེ་མ་བསྡད་པར་ཆུའི་འབྱུང་ཁུངས་སྐྱོ་རུ་འགྲོ། བྱས་ཙང་ང་རང་ཚོས་མི་རབས་རྗེས་མ་ལ་ཐུགས་བསམ་མང་ཙམ་བཞེས་ནས་ནུས་པའི་འབྱུང་ཁུངས་ལ་གྲོན་ཆུང་དང་སྲུང་སྐྱོབ་བྱེད་རྒྱུ་དེ་བས་དོ་ཝེ། ཨོ། དངོས་གནས་རྒན་ལགས་ཁོང་གིས་གསུངས་པ་དེ་རང་རང་པས། ང་གཉིས་བྱ་བྱ་གཉིས་ཀྱི་ཨ་མ་ཆུ་ནི་ཨོ་ད་རྩེ་གྲ་རང་པས་ལ། འོན་བྱས་པའི་རྒན་ལགས་ད་བྱས་ན་ང་གཉིས་བྱ་བྱ་གཉིས་ཡང་སྙིང་སུ་དགའ་ནོ། ཨོ། ཇ་དང་ཆང་ལ་དགེ་མཚན་ཡོད་ལ་སྐྱོན་ཆ་ཡོད། བྱས་ཙང་ང་རང་ཚོའི་ཨོ་ཡི་བྱ་བྱ་གཉིས་ལ་ཚད་རན་པོའི་ངང་ནས་བཏུང་ཤེས་དེ་གལ་ཆེན་པོ་བས་དོ། རྟག་པར་ཆང་ཨ་རག་ལ་མགོ་འཁོར་བ་དང་རྟག་པར་ཇ་ཁང་ནང་དུ་འཁྱམས་ནས་མ་བཞུགས་པར་རང་རང་ལས་ལ་ཧུར་ཐག་གིས་ཞུགས་ནས་གཞི་ནས་ཇ་ཆང་པདྨའི་ལོངས་སྤྱོད་དེ་ཐོབ་པ་དེ་བྱེད་དགོས་དོ་ཝེ། ཏག་ཏག་རང་པས། ཇ་ཆང་པདྨའི་ལོངས་སྤྱོད་ཐོབ་པ་བྱེད་རྒྱུ་དེ་བས། རྒན་ལགས་གསོལ་ཇ་མཆོད་ལ་རྒན་ལགས་མཆོད་ཆང་མཆོད་པས། ཨ་ལ་ཤེས་ས་མ་སོང་། ཨ་ལ་མ་ཤེས་སོང་། ལྷན་རྒྱས་ཚོ་ཚང་མས་བདེ་ཐང་ཆེད་དུ་ཆོས་འཁོར་འདི་མང་ཙམ་མཆོད་ལ།